དགོས་པ་གཞན་ཡང་མང་དུ་མཐོང་བས་ན། དགོས་པ་གཞན་ཡང་ཟེར་གྱི་ནང་ལོགས་ལ་ད་རྗེ་རིན་པོ་ཆེ་རང་གི་རྗེས་འཇུག་གི་གདུལ་བྱ་མ་འོངས་པ་ལ་ད། དེའི་ཚེ་དེའི་དུས་ཀྱི་རྒྱལ་བ་གོང་ས་ག་ས། དེའི་ཚེ་དེའི་དུས་ཀྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་བཞུགས་པའི་ཁ་ཐུག་གི་དངོས་ཀྱི་སློབ་མ་ཙམ་མ་ཟད། ད་དེ་ནས་མར་བྱས་ནས་དུས་རབས་ད་ག་ཚོད་རེད། 14 15 16 17 18 19 20། ད་འདི་ད་དུས་རབས་21པའི་ནང་སླེབས་བསྡད་ཀྱི་ཡོད་རེད། འོ་ད་རྗེས་འཇུག་དེ་ཡིན་ཚང་མ་ལོག་ལ་དགོངས་ཀྱི་ཡོད་རེད། དེ་གི་ད་བསྟན་བཅོས་འདི་འདྲ་ཅིག་མཛད་བཞག་ན་འདི་གི་ཨེ་ནི་ཕྲན་བུ་ཅིག་གི་ལམ་སྟོན་བཟོ་འདྲ་ཅིག་ཡོང་གི་རེད་དགོངས་ད་གསུངས་ཡིན་པ་རེད། དགོས་པ་གཞན་ཡང་མང་དུ་མཐོང་བས་ན། སེམས་རྒྱུད་དགའ་བ་འདི་ལྟར་སྐྱེས་ན་ལེགས། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ཏེ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ད་འོ་ན་ཐོག་མར་ཐོས་བསམ་ག་འདྲས་གནང་ཡོད་རེད་ཟེར་ན། བླང་དོར་གནས་ལ་ཀུན་ནས་འཐོམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། གཞུང་ཕྱོགས་རེ་བ་དེ་གིས་ཞུས་ཟིན་པ་དེ་རེད། དེའི་ཚེ་དེའི་དུས་ཀྱི་དུས་དེ་རྗེ་རིན་པོ་ཆེ་ད་ཚལ་གུང་ཐང་ཡིན་ན་བ་ཅིག་བཞུགས་པའི་ཁ་ཐུག་གི་བཀའ་བསྟན་བཅོས་འགྱུར་རོ་ཅོག་ཚང་མ་ལ་གཟིགས་པ་ཡིན་ཟེར་རྣམ་ཐར་ནང་ཐོན་ཡོང་གི་འདུག་ག། སོ་སོའི་ཁ་ཐུག་གི་ཅིག་བླ་མ་སོ་སོའི་དྲུང་ནས་གསན་བཞག་པའི་དེ་གཅིག་པོ་མ་ཡིན་པ་བཀའ་བསྟན་འགྱུར་འགྱུར་རོ་ཅོག་ལ་གཟིགས་ནས། དཔེར་ན་དགུང་ལོ་25འི་སྐབས་ལ་ཡང་ཨེ་ནི་ལེགས་བཤད་གསེར་ཕྲེང་མཛད་པ་རེད། གསེར་ཕྲེང་ནང་ལ་རྒྱ་འགྲེལ་ཉིས་གཅིག་གི་དཔེ་དེ་ག་ཚོད་རེད། དགོངས་པ་ད་ག་རེ་རྒྱ་འགྲེལ་ཉིས་གཅིག་གི་དཔེ་གང་ལྟར་དོན་དག་དཔེ་ཆ་ཚང་ཞེ་ས་མ་ཡིན་ན་ཁོག་ལ་ཆུད་བྱས་ཨེ་ནི་བརྩམས་བཞག་པ་ཅིག་རེད་འདུག་ག། ད་ལྟ་བའི་སྐོར་ལ་ཏོག་ཙམ་དཀའ་ངལ་ཡོད་རེད་མ་གཏོགས་དུས་དེ་ཚེ་དེ་དུས་ཐུན་མོང་སྣང་ངོ་ལ་ཡང་ལྟ་བའི་དཔྱད་པ་རྫོགས་ཡོད་མ་རེད། དེ་འདྲ་ཡིན་དུས། སྤྲོས་བྲལ་སྤྲོས་བྲལ་ཟེར་དེའི་སྒང་ལ་མཉེས་པོ་བོར་ཆོག་རེད་ད། ཨེ་ནི། ཆོས་གང་དང་གང་ཡིན་ནའི་པའི་མཐའ་གང་དུ་ཡང་མ་གྲུབ་པ་རེད། ཨེ་ནི་བློས་ཀྱང་ཨེ་ནི་གང་ཅི་ཡང་མི་རྟོག་པ་འདུག་བཞག་ན་ཨེ་ནི་ད་མཐའ་བྲལ་རྟོགས་པ་དེ་འདྲ་ཅིག་ལ་ཟེར་གྱི་རེད་བསམ་བསམ་ཡང་འདུག་ག། གང་ལྟར་དེ། ཕྱིས་སུ་ད་ཕྱིས་སུ་རབ་རེད། རྗེས་ལ་ཨེ་ནི་ད་དེ་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་པ་རེད། འགལ་བའི་ཁུར་ཆེན་18ཟེར་ཚུལ་དེ་བྲིས་ནས་ཨ་ནི་གྲུབ་མཐའ་ཀུན་ཤེས་ནང་ལ། ཁོང་མཁས་པ་ཆེན་པོ་རེད་འདུག་བ། དངོས་གནས་མཁས་པ་ཆེན་པོ་རེད་བ། གོང་ས་ལྔ་པ་ཆེན་པོས་བསྟོད་བསྔགས་ཤ་གནང་གི་རེད། ཕལ་ཆེར་དགེ་འདུན་རྒྱ་མཚོ་དེ། མཁས་གྲུབ་ནོར་བཟང་རྒྱ་མཚོ་རེད་པས། ཡིན་པ་འདྲ། ནོར་བཟང་རྒྱ་མཚོའི་བླ་མ་ཡིན་ན་ཅིག་འབྲེལ་བ་ཅིག་འདུག་དུས་འཁོར་སྐོར་ལ་ཡ། མཁས་པ་ཆེན་པོ་རེད་ཤག། འོ་བྱས་ནས་ཁོང་གིས་ཨེ་ནི་ཕྱིས་སུ་རྗེ་རིན་པོ་ཆེ་ལ་བསྟོད་བསྔགས་ཀྱི་ཤོ་ལོ་ཀ་ག་ཚད་ཡིན་ན་བཞི་ཀ་ཅིག་འདུག་བཞག་རེད། ད་ཟབ་པོ་ཞེ་པོ་ཅིག་རེད། འོ་དེ་ནི། ཁྱོད་ལོ་ཁ་ས་པའི་གཞོན་ནུ་དགུང་ལོ་25ལོན་པའི་ཁ་ཐུག་ནས་ཨེ་ནི་མདོ་དང་རྒྱན་གྱི་ཨེ་ནི་བའི་ད་གཞུང་གི་ཕར་བཤད་པ་གནང་བཞིན་པ་འདི་གཟིགས་ནས་ཨེ་ནི་བའི་ཁ་སོ་རེ་བའི་དད་པ་འཁྲུངས་སོང་ཟེར་འདྲི་འདུག་ག། འདིའི་གཤམ་དེ་མ་མདོ་སྔགས་མཐའ་དག་ཁྱད་པར་གསང་སྔགས། གསང་སྔགས་མཐའ་དག་ཁྱད་པར་བླ་མེད། བླ་མེད་མཐའ་དག་ཁྱད་པར་སྒྱུ་ལུས་ལ། ངོམས་མེད་ལེགས་བཤད་སྩོལ་མཁན་ཟེར་འདི་གསུངས་འདུག་ག། མཁས་པ་མཁས་པའི་ནང་ལ་མཛད་ཟེར་ཡ་དེ་ཤག། མཁས་པ་ཚོས་དགག་པ་བརྒྱབ། ཡང་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ཡོན་ཏན་འདི་ཡིན་དེ་ཡང་ཅིག་གཟིགས་བྱས་ཡོང་བསྡད་ཀྱི་འདུག་ག། འོ་དེ་འདྲ་རེད་ཤག། ཨེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་རྗེ་རིན་པོ་ཆེ་ལ་དགག་པ་ཡོད་རེད། ཡང་གཞུག་གུ་རྗེ་རིན་པོ་ཆེ་ལ་བསྟོད་བསྔགས་ཞེ་པོ་ཞིག་གནང་འདུག་ག། འོ་དེ་ཚོ་གྲས་དེ་དངོས་གནས་མཁས་པ་རེད་ཤག། གཟིགས། ཁ་ཐུག་གི་ཡང་ཞིག་སོ་སོ་སོ་ཡང་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་འཐད་མ་འཐད་དེ་ཡིན་དེ་དཔྱད། དགག་པ་སྐྱོན། རེད་བ། བློ་ཕྱོགས་ལྷུང་མེད་པ་བྱས། དཔེ་ཡག་པོ་རེད་ཤག་ཚུལ་ཁྲིམས། འོ་དེ་འདྲ་རེད། བྱས་ཙང་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས། ཕྱོགས་རེ་བ་མ་ཡིན་པ་གཞུང་ཚང་མ་གཟིགས། རགས་པ་རེ་ཚིམ་པར་མ་བྱས་ཟེར་ཡ་འདི་ད་རྗེ་རིན་པོ་ཆེ་ཁོ་རང་གི་གཞུང་ལ་བལྟས་ན་ཤེས་པ་འདུག་བ། དངོས་གནས་དྲང་གནས་ཀྱི་དཔེ་ག་ཚོད་རེད་པས། ཚིག་འབྲུ་རེ་རེ་ཅིག་དངོས་ཤུགས་སྐབས་ཐོག་བོད་ཀྱི་དགོངས་པ་ག་འདྲ་ཞིག་གང་སྤྲད་དགོས་ཡོད་མེད་དེ་གཞུང་གོང་འོག་བསྒྲིགས་ནས་གསུངས་བཞག་འདུག་བ། ཞེ་པོ་ཅིག་རེད་ཤག་དེ། འོ་དེ་འདྲ་ཡིན་དུས་རགས་པ་རེ་ཚིམ་པར་མ་བྱས་གསུངས་ཡ་དེ་རེད། ང་རང་ཚོ་ནམ་རྒྱུན་ནི་མ་རོ་རོ་ཞིག་པ་སོ་སོའི་ཡིག་ཆའི་ནང་ལ་ཡོད་བསྡད་པའི་མཚན་ཉིད་ཅིག་རྣམ་གཞག་དེ་མ་སྐྱོ། ཨེ་ནི་འུ་རུ་ཐུག་ཡིན་ན་ཨེ་ནི་རྗེ་ཡབ་སྲས་ཀྱི་ལུང་ཅིག་དྲངས། ད་ག་ཐག་ཆོད་ཚར་རེད། དེ་མ་རེད་པ། ཁོ་རིགས་པ་ལ་བརྟེན་འགྲོ་དགོས་ཅིག་རེད་པ་ད། དེ་འདྲ་ཡིན་དུས་རགས་པ་ལས་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་ཟབ་ཅིང་འདུན་པ་ལྡན་ན་དང་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། སྔོན་མ་ལོ་གཅིག་ལོ་གཅིག་ང་ཚོ་ཝཱ་ར་ཎ་སིའི་དམ་བཅའ་འདི་ཚོགས་བྱས་པའི་ཁ་ཐུག་ལ་ཡང་དེ་དུས་རྒན་པད་མ་རྒྱལ་མཚན་དང་ཁོ་རང་ཚོ་ཡོད་རེད། བྱས་ནས་ཉི་མ་གཅིག་ངས་དེ་དགོང་དག་ང་ཚོ་དམ་བཅའ་འདི་ཚོགས་བྱས། ད་དོ་དགོང་དམ་བཅའ་དེ་ལུང་གཅིག་ཡང་དྲང་ཡག་མེད་ད། ཞེས་གསུངས་པའི་ཕྱིར་ཟེར་ཏེ་མོ་ཁ་བྱས་བྱས་ད་རིགས་པ་ཁོ་རའི་ཐོག་ནས་སྒྲུབ་ཡག་ཅིག་ད་ཟེར་ནས་དེ་འདྲས་ང་ཚོ་དེ་འདྲས་ཞུ་ཡག་བྱུང་བ་རེད། ས་རྫོང་རྫོང་ལ་ང་ཚོ་ད་ངས་དེ་འདྲ་རྫོང་རྫོང་ལ་དེ་ངས་སྔོན་མ་དེ་བ་ཞུ་མྱོང་། ཟེར་བ་དེ་འདྲ་ཡིན་དུས་དོན་དག་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཐུབ་པ་ཞིག་ཡོད་པ་ཡིན་ན་ལུང་ལ་བརྟེན་དགོས་པ་མི་འདུག་ག། རིགས་པ་ཁོ་རའི་ཐོག་ནས་འགྲོ་དགོས་པ་དེ་གལ་ཆེན་པོ་རེད་པ། རེད་པ། ད་དེ་འདྲ་རེད། དེ་ནས་ཁྱད་པར་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་དང་ཡང་དུ་སྦྱངས། བཀའ་དྲིན་ཆེ་བ། བཀའ་དྲིན་ཆེ་བ། ཚུལ་བཟང་བྱུང་ལ་བཀའ་དྲིན་ཆེ་བ། བྱས་ནས་འོ་ད་འདི་ཨེ་ནི། རྣམ་འགྲེལ་གྱི་གཞུང་ཚད་མའི་གཞུང་དེ་ཡི་དེ་གཟིགས་པ་ཡིན། འོ་དེ་གསུངས།